བཀྲ་ཤིས་བདེ་ལེགས། ད་དེ་ནས་རྒྱུན་རིང་པོ་བྱས་ནས་བརྙན་ཐུང་བཟོ་ཡ་རག་མ་སོང་། དེ་ནས་ད་ཚེ་ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་ང་ཚོ་ད་དྲ་གྲོགས་མང་པོ་ཅིག་ད་རྒྱུན་གཏན་ནས་ད་ཨེ་མ་ཛོན་དང་ཕི་ལིབ་ཀར་ལ་སོགས་པ་དེ་འདྲ་ནས་ད་དྲ་ཚོང་ཅ་ལག་མངགས་ཉོ་བྱེད་དགོས་ཡོད་རེད། མང་པོ་བྱས་དེ་བྱེད་ཀྱིན་པ་རེད། ད་དེ་ད་ག་ནང་བཞིན་གྱི་ང་འདྲ་བོ་ཞིག་ན་ད་ཅིག་ཅ་ལག་ཙ་རེ་ཙི་རེ་འདྲ་བོ་དེ་འདྲའི་མང་པོ་ཅིག་མངགས་ཉོ་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ད་དེ་ནས་ཅ་ལག་མངགས་ཉོ་མ་བྱེད་སྔོན་ལ་ད་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་དང་། དེ་ནས་དེ་ལ་དོ་སྣང་འདྲ་བོ་ག་འདྲ་ག་འདྲ་བྱེད་དགོས་ཡོད་མེད། འོ་དེ་ཚོ་སྐོར་ལ་ནི་ཏོག་ཙམ་ཉུང་ཉུང་བཤད་ཡིན། ད་རྒྱུན་གཏན་ང་རང་ག་འདྲ་བྱེད་དགོས་ཡོད་མེད་འོ་དེ་སྐོར་ལ་ནི་ངས་ཏོག་ཙམ་ངོ་སྤྲོད་བྱས་ཡིན། འདིའི་ཆ་ལས་དེ་ནས་ད་དེ་རིང་ངས་ཕྱི་ཐང་མངགས་ཉོ་བྱས་དེ་ད་ནི་དེ་རེད། ད་ང་ཚོ་སོ་སོ་གློག་ཀླད་ཀྱི་དེ་ནས་མི་གི་མཛོད་དེ་འདྲ་ཧར་ཌིསཀ་ལབ་ཡ་ཅིག་འོ་དེ་ནང་བཞིན་གྱི་དེ་འདྲ་SSD ལབ་ཡ་ཅིག་རེད། འོ་དེ་ཆགས་ཀྱི་ཡོད་རེད། ད་དེ་མངགས་ཉོ་བྱེད་དོན་འདྲ་བོ་ཞིག་ག་རེ་ཡིན་ལབ་པ་ཡིན་ན། ད་གལ་སྲིད་མི་སོ་སོ་གློག་ཀླད་ནང་ལ་ཧར་ཌིསཀ་ལབ་ཡ་དེ་ཡོད་པ་དང་། དེ་ནས་SSD ལབ་ཡ་དེ་ཡོད་པ་ཡིན། དེ་གཉིས་ཀྱི་ད་ཁོ་གཉིས་ཡོད་མེད་ཀྱི་ཁྱད་པར་འདྲ་བོ་ཞིག་ཡོད་པ་ཡིན་ན། SSD དེ་གི་རྦད་ལྡབ་ཁ་ཤས་ཀྱི་དེ་ནས་སོ་སོ་གློག་ཀླད་ལས་ཀ་མགྱོགས་པ་བྱེད་ཡ་དང་། ཡ་ཁ་ཕྱེ་དུས་ཡིན་ན་རེད་མགྱོགས་པ་བྱེད་ཡ་དེ་འདྲའི་ག་ནས་ཁེ་ཕན་ཞིག་ཡོད་རེད། དེ་ནས་ཡིན་དུས་ཨ་ནི་ངས་དེ་མངགས་ཉོ་བྱེད་དགོས་བསམ་སོང་། དེ་ནས་དེ་ཆ་ལ་དེ་ནས་མངགས་ཉོ་བྱེད་སྟངས་དེ་སྐོར་ཨ་ནི་བརྙན་ཐུང་ཞིག་བཟོ་ན་བསམ་སོང་། ཨ་ནི་ད་ག་ནང་བཞིན་གྱི་དེ་ནས་དེ་ཆ་ལ་ཡང་འགྱོ། ད་ང་ཚོ་ད་སོ་སོ་གློག་ཀླད་ད་སྒོར་མོ་50000གི་ད་འོག་ལ་ཡོད་འགྱོ། ད་དེ་ནས་ད་གློག་ཀླད་མང་ཆེ་བ་ཅིག་ནང་ལ་ད་ལྟ་SSD ལབ་ཡ་དེ་རང་རིགས་ཡོང་གི་ཡོད་མ་རེད། དེ་ནང་ལ་དེ་ནས་ད་མང་ཆེ་ཧར་ཌིསཀ་ལབ་ཡ་དེ་ཡོང་གི་རེད། དེ་ནས་ཡིན་དུས་ད་ང་ཚོ་དེ་རྒྱས་པ་རྒྱག་དགོས་ར། ད་དེ་རྒྱས་པ་རྒྱག་དུས་ད་ཐབས་ལམ་འདྲ་བོ་གཙོ་བོ་ར་གཉིས་ཆགས་ཀྱི་ཡོད་རེད། དང་པོ་དེ་ག་རེ་ལབ་པ་ཡིན་ན། ད་ང་ཚོ་གི་ད་ལྟ་SSD ལབ་ཡ་དེ་ད་སོ་སོ་གི་འོད་སྡེར་བླུགས། ད་གལ་སྲིད་གློག་ཀླད་ནང་ལ་ད་འོད་སྡེར་བླུགས་ས་ཡོད་པ་ཡིན་ན། ད་འོད་སྡེར་བླུགས་ས་དེ་ནང་ལ་བསྒག་ཨ་ནི་འོད་སྡེར་བླུགས་ས་དེ་ནང་ལ་བསྒག་ནས་དེ་བརྒྱུད་ནས་ནི་བསྒག་ཡ་གཅིག་དང་། ད་གཞན་པ་དེ་ད་ཁོ་རང་གློག་ཀླད་ཁོ་རང་མཛོད་མ་བཙག་ཨ་ནི་ཧར་ཌིསཀ་དེ་མར་བཏོན་ནས་དེ་གི་ཚབ་ལ་བསྒག་ཡ་གཉིས་ཡོད་རེད། ད་དེ་རིང་ངས་བྱས་གཙོ་བོ་དེ་ད་ང་ཚོ་གི་འོད་སྡེར་བླུགས་ས་དེ་དེ་མར་བཏོན་བྱས་དེ་ཚབ་ལ་བསྒག་ཡ་དེ་བཟོ་ཡ་ཡིན། དེ་བཟོ་དོན་འདྲ་བོ་ག་རེ་ཡིན་ལབ་པ་ཡིན་ན། ད་དེ་ཙང་ང་ཚོ་མང་མང་འོད་སྡེར་ད་མང་སྐབས་སྐབས་མ་གཏོགས་ད་རྒྱུ་དེ་འདྲའི་ཤུགས་ཆེན་པོ་བེད་སྤྱོད་མེད་དུས། ཨ་ནི་ཡང་ཡག་ཡོད་ས་དྲན་སོང་། ད་དེ་ནས་ཡིན་དུས་ད་ང་ཚོ་གི་མི་གི་ད་འོད་སྡེར་ད་བསྒག་ས་གི་ཚབ་ལ། ད་ང་ཚོ་འོད་སྡེར་བསྒག་ས་གི་ཚབ་ལ་ད་འོད་སྡེར་བསྒག་ས་འདྲ་བོ་ཅིག་བསྒག་ནས་དེ་ནང་ལ་དེ་བསྒག་དགོས་ཡོད་རེད། དེ་ནས་ཡིན་དུས་ད་SSD ལབ་ཡ་དེ་ད་ཆ་ལ་ཡང་འགྱོ། ཨ་ནི་ཅ་ལག་དེ་མངགས་དགོས་ཡོད་རེད། ཅ་ལག་དེ་མངགས་འོང་དུས་ཅ་ལག་དེ་གི་ཡང་ཆེ་ཆུང་དང་དེ་འདྲ་ལྟ་དགོས་ཡོད་རེད། དེ་ཚང་མ་གློག་ཀླད་ལྟ་ཡ་ཡོད་རེད། དེ་ཚོ་ལྟ་སྟངས་ག་འདྲ་ག་འདྲ་ཡིན་མིན་དང་། དེ་ཚོ་སྐོར་ཨ་ནི་ངས་ད་ལྟ་གློག་ཀླད་རང་སྟོན་ཡ་ཡིན། དེ་རྗེས་ལ་ད་དེ་ནས་ང་ཚོ་གི་གློག་ཀླད་ནང་ལ་ཧར་ཌིསཀ་བསྒག་པ་དང་། དེ་ནས་SSD ལབ་ཡ་དེ་བསྒག་གཉིས་བར་གི་ད་མགྱོགས་ལོས་བྱོས་ར། འོ་དེ་ཚོ་དང་། ད་ག་ནང་བཞིན་གི་ད་ཁོ་གཉིས་ཀྱི་ནི་ངོ་སྤྲོད་མདོར་བསྡུས་འདྲ་བོ་ཅིག་དང་། དེ་ཚོ་ངས་བརྙན་ཐུང་ནས་མར་ག་ལེ་ག་ལེ་བཟོ་ཡ་ཡིན། ད་དེ་ནས་སོ་སོ་ནམ་རྒྱུན་གྱི་དེ་ནས་ད་ཚོ་གི་གུ་གུལ་དང་ལ་སོགས་པ་དེ་འདྲ་ག་རེ་བེད་སྤྱོད་བཏང་གི་ཡོད་པ་ཡིན་ན། ཨ་ནི་དེ་ཡར་ཁ་ཕྱེ་རོགས། དེ་ནས་ད་དེ་ཡར་ཁ་ཕྱེ་སོང་། དེ་ནས་ད་སུ་ཅ་ལག་ཉོ་ས་དེ་ནས་ཨེ་མ་ཛོན་དང་ཕི་ལིབ་ཀར་ག་རེ་ན་དེ་ཁ་ཕྱེ་དགོས་རེད། ང་འདྲ་བོ་བྱས་ན་ཨེ་མ་ཛོན་ད་ནི་ཅ་ལག་མངགས་ཡ་དེ་ངས་ཨེ་མ་ཛོན་ནས་མངགས་ཡ་ཡིན། དེ་ནས་ཨེ་མ་ཛོན་ནས་ཁ་ཕྱེ། ད་ལྟ་ངས་མངགས་ཡ་གི་ཅ་ལག་དེ་ད་དེ་རེད། དེ་ཡོད་བྱས་ཙང་ཁོ་ཁ་ཐུག་ཁ་ཕྱེ་འོང་ག་དེ་གང་ཁ་སང་ངས་མ་འདུག་ཡ་ཡོད་དེ་དེ་ནས་ཁ་ཕྱེ་འོང་རེད། ད་དཔེར་ན། དང་པོ་དེ་འདྲ་རེད་མ་ཡིན་པ་ཞིག་ཁ་ཕྱེ་བ་ཡིན་ན། ད་དེ་ནས་གང་དེ་ལ་བརྩི་ས་ཞིག་འདུག་དེ་ནང་ལ་དེ་བརྩི་དགོས་ཀྱི་ཡོད་རེད། SSD ཨ་ནི་FR4 laptops ར་འདུག་སེ། འདུག་སེ་བརྩི་གི་ཡིན་ན་དེ་ནས་ད་དེ་ཚོ་ཡིན་ན་SSD ཡོད་མགྱོགས་ཀྱི་ནི་ད་གློག་ཀླད་འདྲ་བོ་དེ་ཚོ་སྟོན་འོང་ད། ད་ག་ནང་བཞིན་དེ་ལ་སྟོན་འོང་ད། དེ་ལ་HP ག་ཞིག་དེ་འདྲ་SSD གཅིག་བྱས། དེ་ནས་ད་ག་ནང་བཞིན་གྱི་དེ་ད་འདྲ་མི་འདྲ་ད་འདི་ད་མང་པོ་ཞིག་འདུག་དེ་ནང་ལ་SSD དེ་འདྲས། ད་དུ་སོ་སོ་གི་ད་ག་རེ་ཉོས་ན་ད་སོ་སོ་འདོད་པ་ཆགས་ཀྱི་ཡོད་རེད། དེ་འདྲ་བོ་བྱས་ན་ད་ཨེ་མ་ཛོན་རང་གི་ཅོའི་སི་ནི་ཁོ་རང་ཚོ་ད་གདམ་ག་འདྲ་བོ་ཅིག་རེད། དེ་དེ་ཡིན་ལ་དོ། ནི་WD ལབ་ཕྱི་ནང་དེ་བཟོ་གྲྭ་དེ་WD ལབ་དེ་དེ་རེད། ཡིན་ཡང་ད་ང་ཚོ་ཧར་ཌིསཀ་བཟོ་མཁན་དེ་འདྲ་རེད། ཁོ་ཚོ་གིས་ད་དེ་འདྲ་དེ་གི་རིན་ལབ་དེ་བཟོ་བསྡད་ཀྱི་འདུག་ད་ག་ནང་བཞིན་བྱས་ད་ངས་ཉོ་ཡ་དེ་འདྲ་དེ་ཀིང་སི་ཊོན་ག་ཅིག་SSD ལབ་ཆགས་ཀྱི་ཡོད་རེད། ད་དེ་གཉིས་བར་ལ་ཁྱད་པར་ཞེ་དྲག་ཅིག་བཟོ་མ་ར་གོང་ལ་དེ་འདྲ་འདྲ་བོ་ཁྱད་པར་ཞེ་དྲག་མི་འདུག་འདྲ་བོ་འདྲ་བོ་རེད་ཤག་ད་ག་ནང་བཞིན་གྱི་དེ་ལ་འོག་ལ་མར་བལྟས་པ་ཡིན་ན་ད་ང་ཚོ་ཨ་ལས་དང་པོ་ཅ་ལག་འདུག་ཁ་ཐུག་པ་བལྟ་འོང་དུས་ཅ་ལག་མ་མངགས་གོང་ལ་གཅིག་ག་རེ་བལྟ་དགོས་རེད། དེ་ལ་བལྟ་དགོས་རེད། དེ་ལ་ཨ་ནི་སྐར་མ་མང་པོ་ཅིག་སྤྲད་དོ། སྐར་མ་དེ་ག་ཚོད་མང་རག་ཡོད་པ་ཡིན་ན་ཨ་ནི་དེ་ད་ག་ཟེར་ནས་ཅ་ལག་དེ་ཡག་ཡོད་རེད། ཡིན་ནའི་སྐར་མ་སྤྲད་མཁན་ག་ཚོད་བྱུང་མིན་བལྟ་དགོས་རེད། ད་དེ་ལན་ད་དེ་ཡིན་ན་སྤྲད་མཁན་དཔེ་མང་པོ་བྱུང་ད་དེ། སྐར་མ་ལྔ་དང་བདུན་དེ་སྤྲད་མཁན་དཔེ་མང་པོ་བྱུང་ད། འོ་དེ་འདྲ་ལྟ་ཡ་རེད། ད་དེ་སྐར་མ་5་སྤྲད་ངེས། སྐར་མ་5་སྤྲད་འོང་དུས་ག་རེ་ལབ་འོང་ཟེར་དུས་ད་ཅ་ལག་དེ་ཡག་པོ་ཡོད་པ་བྱས་ཙང་དེ་སྟོན་དགོས་ཀྱི་རེད། ད་ག་ན་དེ་གཅིག་པ་གཅིག་རྐྱང་རེད་དོ། དེ་ལ་དེ་ད་ག་ནང་བཞིན་གཅིག་པ་གཅིག་རྐྱང་སྐར་མ་5་5་སྤྲད་ཀྱི་དོ། ངས་ཉོ་ཡ་དེ་རེད། དེ་འདུག་སེ་བྱས་ར། ད་དཔེར་ན་དེ་ད་ང་ཚོ་དེ་ལྟར་ར། ད་ག་ནང་བཞིན་ད་དེ་ནས་ཅ་ལག་དེ་ཉོ་ཡ་ནས་ཚོ་དེ་ཡ་ཁ་ཕྱེ། དེ་ཡ་ཁ་ཕྱེ་འོང་དུས་དེ་ག་ནས་ཚ་དེ་ནས་ཁ་ཕྱེ་འོང་ད། ད་དེ་ཁོ་དེ་ལ་འདུག་སེ་བྲིས་འོང་ད། དེ་best seller བྲིས་འདུག་དེ་ག་རེ་ལབ་འོང་དུས་ད་ཚོང་མང་དེ་ཉོ་མཁན་མང་ཤོས་དེ་རེད་ཤག་ལབ་འོང་། ད་དེ་རེད། ཁོ་རང་ནང་ཉོ་མཁན་མང་ཤོས་དེ་རེད་ལབ་འོང་ད། དེ་བྱས་དེ་ག་ནང་ད་ཁོ་རང་ཐོག་མང་པོ་ཞིག་བྲིས་ཀྱི་འདུག་འདུག་སེ་བྱས། ད་ག་ནང་བཞིན་གྱི་ཁོ་རང་དེ་ལ་གོང་ཚད་དེ་བྱས། དེ་ནས་དེ་ལ་ནི་free delivery ལབ་འོང་དུས་ད་དེ་རིན་མེད་ཐོག་སྐྱེལ་གྱི་ཡིན་ལབ་ཡ་དེ་འདྲ་ཅིག་ཡོད་ར། འོ་དེ་དེ་བྱ་དགོས་རེད། ད་ག་ནང་བཞིན་གྱི་སོ་སོ་དེ་ནས་དེ་ག་དུས་ཡོང་མེད་དང་། དེ་ནས་དེ་ལ་ནི་ཁོ་རང་ག་ལབ་དགོས་རེད། ཀེ་པེ་སི་ཊི་ལབ་ད་དེ་ཆེ་ཆུང་ག་རེ་དགོས་མེད་དེ་སོ་སོ་དེ་ལ་བདམས་མེད་རེད། དེ་ནས་འདུག་སེ་མར་ཡོང་པ་ཡིན་ན་ད་དེ་ད་ངས་ནི་ངས་ལབ་ཡ་ད་ཅ་ལག་གཞན་པ་ཞིག་དགོས་རེད་ལབ་ཡ་དེ་ད་ག་རང་ཁོ་རང་གི་ཆ་ལ་སྤྲད་ཀྱི་འདུག་དེ་སྒུག་ཡོད་པ་ཁོ་རང་ཚོ་གོ་ནས་ད་དེ་ཁོ་རང་ཚོ་གི་ཆ་ལ་སྤྲད་བཞག་གི་འདུག་དེ་ཅ་ལག་དེ་དེ་བཞག་རོགས། ཨ་ནི་དེ་འོག་ལ་བེད་འོག་ལ་མར་ཡོང་པ་ཡིན་ན་ད་དབྱིན་ཇི་ཡག་པོ་ཡིན་ན་ཚང་མ་ཀློག་གི་ན་འགྲིག་གི་རེད། ད་མེད་ན་ད་བཞག་བཞིན་ན་གལ་ཡོད་མ་རེད། དེ་ནི་མར་ཡོང་། དེ་དེ་དུ་བ་ལ་མར་ཡོང་པ་ཡིན་ན། ད་དུ་བ་ལ་དྲི་བ་དེ་འདྲ་བཏང་། དེ་ལས་ནི་ཁོ་རང་ཚོ་རང་གི་ལན་རྒྱག་ཡ་དེ་འདྲ་སྤེལ་དགོས་ཡོད་རེད། ད་བཙོང་མཁན་འདྲ་བོ་ཞིག་ར་དེ་ཚོ་གི་ཡ་ལན་རྒྱག་མཁན་རྒྱག་དེ་ཡོད་རེད། དེ་འདྲ་སྤེལ་འོང་དོ། ད་ག་ནང་བཞིན་ངས་ད་གིན་དེ་ལ་ཡིན་པ། ཨ་ནི་སྐར་མ་མང་པོ་མང་ལོས་སུ་སྤྲད་བྱས་ལྟ་ཡ་དེ་ལ་ཡིན་པ། ད་དོན་ལྟ་བ་ཡིན་ན་དེ་ནི་ད་སྐར་མ་སྤྲད་མཁན་དེ་ད་163ནང་དུ་མང་ཆེ་བ་སྐར་མ་5་སྤྲད་ཀྱི་འདུག་དེ་ལ་འོང་དུས་ད་མང་ཆེ་བ་གི་ད་ཡག་པོ་འདུག་ལ་འོང་དུས་ད་ཡག་པོ་ཡོད་དེ་ཡོད་རེད། ད་ཡང་རེ་གཉིས་ཀྱིས་ཁོ་རང་གི་ད་ཕ་གིར་ཚུར་ཅ་ལག་སྐྱེལ་མཁན་དེ་གི་འདྲ་མི་འདྲ་བྱེད་སྲིད་ཀྱི་རེད། ད་ནི་ཚུར་སྐྱེལ་བའི་བར་ལ་དེ་འདྲ་འདྲ་མི་འདྲ་ཆགས་ནས་ཡང་དེ་སྡུག་ཅག་འདུག་ལབ་ཡ་དེ་འདྲ་རེ་གཉིས་ཡོང་གི་རེད། ཡིན་ན་གཙོ་བོ་བརྒྱ་ཆ་མང་ལོས་ལ་དེ་ལྟ་ཡ་རེད། ད་ག་ནང་བཞིན་དེ་ལ་ཚུར་ཡོང་པ་ཡིན་ན་དེ། Awesome མ་ནས་performance ལབ་ད་ད་ཁོ་རང་གི་ལས་ཀ་དཔེ་མང་པོ་བྱེད་ཀྱི་འདུག་ལབ་དཔེ་ཡག་པོ་བྱེད་ཀྱི་འདུག་ལབ་དེ་ལབ་དོ། ད་ག་ནང་བཞིན་ཁོ་རང་ཚོ་གི་ད་ཕར་སླེབས་དུས་ནི་ཅ་ལག་ག་འདྲ་ཡོད་མེད་དེ་ཚོ་པར་དང་དེ་ཚོ་ད་ཚང་མ་ལྟ་ཡ་ཡོད་རེད། དེ་ཚོ་ལྟ་དགོས་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་དེ། ཨ་ནི་great product ལབ་ཡ་འདྲ་བོ་དེ་འདྲ་ད་just good for it ལབ་ཡ་འདྲ་བོ་དེ་འདྲ་ད་ཡག་པོ་འདུག་ལབ་ཡ་ཅིག་འདུག་འོ་དེ་ཚོ་ཚང་མ་སྟོན་གྱི་འདུག་འོ་དེ་ཚོ་ལྟ་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཚོ་ཚང་མ་ལྟ་ཚར་དེ་ནས་ད་ང་ཚོ་ཅ་ལག་རྙིང་པ་ཉོ་ཡ་དེ་ཚང་ལེན་འོང་ར། ད་དེ་ཉོ་ཡ་ཡིན་པ་ཡིན་ན། དེ་དེ་ག་འདྲ་བོ་གནས་པ་ཡིན་ན། ཨ་ནི་དེ་ག་གནས་འོང་དུས་དེ་ནས་ད་ཁོ་རང་གི་ཡང་ཅ་ལག་དེ་ག་རེ་ག་རེ་ཡོད་མེད་དང་དེ་ཚོ་ཚང་མ་དེ་ག་རང་མ་རེད་འོ། ཨ་ནི་ཁོ་རང་གཅིག་པ་གཅིག་རྐྱང་ད་གིན་ལབ་ནས་ཚང་མ་ཤ་བསྡད་ཀྱི་འདུག་འོ་དེ་ཚོ་ད། ད་དེ་ནས་ང་ཚོ་དོ་སྣང་བྱེད་དགོས་ས་གཙོ་བོ་དེ་ག་རེ་ལབ་འོང་དུས་ད་ཅ་ལག་ཁོ་རང་གི་ད་ཆེ་ཆུང་འགྱུར་བ་དེ་རེད། ད་ངས་ད་ངས་ལབ་ནས་དེ་ཆེ་ཆུང་འདྲ་བོ་ཡིན་པ་ཡིན་ན་དེ་9.5རེད་དོ། ད་ཁོ་9.5གཅིག་པོ་ཚད་ཀྱི་མ་རེད། དེ་ནས་ད་དེ་མ་ཡིན་པའི་ད་ཆེ་ཆུང་ག་ཚོད་ལ་ཁོ་ག་ནས་ག་ལབ་ད། དེ་ད་ལས་ཀ་བྱེད་ཀྱི་ཡོད་མེད་ལྟ་ན་དེ་ལ་ལྟ་ཡ་ཡོད་རེད་དེ། ཨ་ནི་ད་དེ་ཚོ་ཚང་མ་ལ་ད་ལོ་ད་ཆེ་ཆུང་དེ་རིགས་ཚང་མ་གང་མགྱོགས་ད་དེ་ལ་གསུམ་ཟེར་དོ། འོ་དེ་གསུམ་ག་འདྲ་གང་མགྱོགས་ད་འོས་དེ་རེད་མགྱོགས་ད་ལོ་ལས་ཡིན་པ་ཡིན་ན་དེ་ཚང་མ་ལ་ནི་དེ་གི་ལས་ཀ་བྱེད་དགོས་རེད་ལབ་འོ་ད། ད་དཔེར་ན་ད་སོ་སོ་གློག་ཀླད་ག་ཞིག་ད་དེ་འོས་དེ་རེད་ག་ས་ཆེ་ཆུང་ག་རེ་ཡོད་མེད་ལྟ་བ་ལྟ་ལ་དེ་ནི་དེ་ག་འགྲོ་དགོས་རེད། ད་དེ་ནང་ལ་དེ་བཙལ་དགོས་རེད། Device Manager ལ་ད་སྐར་ཁུང་བདུན་པ་དེ་ཚོ་ཡིན་ན་ཁ་ཐུག་སར་ཆེ་ས་ཆེ་ས་ཅོག་དེ་ནང་ལ་བཙལ་གྱིན་འགྲིག་དགོས་རེད། དེ་ལ་འདུག་དེ། Device Manager ལ་ཡིན་འདུག་དེ་ག་ཁ་ཕྱེ། ད་དེ་ཡ་ཁ་ཕྱེ་འོང་དུས་དེ་ནང་ལ་ད་སོ་སོ་ག་ཞིག་ད་གློག་ཀླད་ལ་མཐུན་འགྱུར་དང་དེ་ནས་ག་རེ་ཚང་མ་དེ་ཤར་འོང་གི་རེད། དེ་ལ་ཤར་འོང་དུས་དེ་ནས་དེ་ལ། DVD and slash CD and ROM ལ་ཡིན་འདུག་འོ་དེ་གི་སུ་ཇོ་སུར་དེ་ལ་བཏང་རོགས་བྱུང་འདུག་དེ་ག་ཅིག་མ་ཡོང་། དུས་མ་གནས་པས་ན་ད་སོ་སོ་ག་ཅིག་དེ་ཁ་ཕྱེ་འོང་གི་རེད། དེ་དུས་སུ་ཁ་ཕྱེ་འོང་དུས་དེ་ནས་དེ་ལ་མཐའ་མ་དེ་ལ། ཨ་ནི་ཡི་གེ་ལྔ་ཅིག་འདུག་བ་དེ། GUN0N ལ་ཡིན་འདུག་འོ་དེ་ཡི་ནི་སོ་སོ་གི་ཚིག་ཀོ་པི་བྱས་ན་འདྲ་སོ་སོ་བློ་ལ་ཟིན་ན་ག་རེ་བྱས་ན་དེ། ཨ་ནི་དེ་ནང་ལ་ད་གུ་གལ་ནང་བཙལ་བྱས་ན་འགྲིག་གི་རེད། GUN ཀླད་ཀོར་N། དེ་ངས་ག་ཅིག་ད་ལྟ་ད་གློག་ཀླད་ནང་ཡོད་རྒྱུ་གི་ཨ་ནི་གློག་ཀླད་དེ་གི་ད་འོད་སྡེར་གི་ཆེ་ཆུང་ག་ས་དེ་གི་ཆེ་ཆུང་དེ་རེད། ད་འདུག་སེ་བྱས་ཚར་བ་ན་ཁ་ཤས་ཀྱིས་ན་ད་ཟུར་དུ་ད་བར་ཤར་བསྡད་ཀྱི་རེད། ད་དེ་འདྲ་བོ་ཅིག་ན་དེ་ལ་ཤར་འདུག་དེ། ད་ཁོ་རང་ཆེ་ཆུང་དེ་དེ་ལ་ཤར་འདུག་དེ་ལ་ཨ་ནི་9ཨ་ནི་MM ལ་ཡ་དེ་རེད་འདུག་ད་གིན་ཕ་གི་ཉོ་ཡ་དེ་9.5ཡིན་པ། ད་དེ་གལ་སྲིད་དེ་ལ་ཤ་མེད་པ་ཡིན་དུས་ཚོད་ཁ་ཆེ་གི་ནང་འགྲིག་གོ་རེད། དུས་གང་དེ་ད་ག་རང་ཤ་དེ་དོ་དེ། ཁོ་རང་ག་ཞིག་དེ་ལ་ཤ་དེ་དོ་དེ། སྒོ་ཚ་MM་ལ་ཡ་དེ། ད་དེ་འདྲ་ཡིན་དུས་ད་ངས་ང་ཡ་གི་དེ་སྒོ་ཚ་ལྔ་ལ་ཡ་དེ་རེད། དེ་རེད་དེ་ན་དེ་དེ། ཡིན་ན་ཡང་དེ་སྐྱོན་གི་ཡོད་མ་རེད། དེ་ན་དེ་འདྲ་བོ་ཞིག་མ་ཡིན་ན། ཨ་ནི་སྒོ་བརྒྱད་ཚ་དགུ་དང་དགུ་ཚ་ཀླད་ཀོར། ད་དགུ་ཚ་ཀླད་ཀོར་དང་དགུ་ཚ་དགུ་MM་ལ་གཅིག་པ་ཆགས་དགོས་ར། ད་ག་ནང་བཞིན་དགུ་ཚ་སྙིང་རྗེ་ད་ག་ནང་བཞིན་དགུ་ཚ་ལྔ་ཚང་མར་ཁོ་ཨ་ནི་ལས་ཀ་ལས་ཀྱི་འདུག་ལས་ཀ་ལས་ཐུབ་དུས་དེ་ནི་ད་གནད་འགག་གི་ཡོད་མ་རེད། དེ་ཆ་ལྔ་ཡིན་འགྲིག་གོ་རེད། ད་དེ་ང་དུས་ད་གིན་དེ་ཚོ་ཆ་ལས་འོང་ད་དུ་ཆ་དུ་ནས་ཨ་ནི་ཆ་ལ་མ་རེད། སོ་སོ་སོ་བྱས་ནས་དེ་ག་ཕར་ནས་དང་པོ་ཕ་གིར་ཕར་བཞག་ཕ་གིར་ཕར་ལས་ཡོང་དུས་ད་དེ་ལ་དེ་ག་ལ་ཡོང་དགོས་རེད། དེ་ག་ཡོང་དུས་དེ་ནི་ཁོ་རང་གཉིས་དེ་ཆ་ལས་དོ་དེ། ད་ག་ནང་བཞིན་ཁ་སང་སྔས་མ་ངས་དེ་འོང་དེ་གར་སྐོར་ལ་ད་མང་པོ་ཅིག་ད་དེ་མ་དེ་ཚོ་ཁོ་རང་ཚང་མ་དེ་ལ་ཤེས་དོ་དེ་ཚོ་མོ་གོ་བ་བྱེད། ད་དེ་གཉིས་གཅིག་པོ་ཅིག་ང་ཡིན་དུས་ད་དེ་ལ་ཨ་ནི་process to checkout ལབ་ཡ་ཅིག་དེ་ག་ཅིག་འགྲོ། ཨ་ནི་ད་སོ་སོ་ག་ཅིག་ད་དེ་ཁ་ན་ག་རེ་ཡིན་ན་དེ་ལ་ཡ་ཨ་ནི་ཨེ་མ་ཛོན་ནང་ལ་ཡ་ནང་འཛུལ་ཅིག་བྱེད། ཡང་མིན་ན་ཁ་བྱང་གསར་པ་བཟོ་དགོས་རེད། ད་ལྟ་ཁ་བྱང་བཟོ་སྟངས་དེ་ཚོ་དང་དེ་ཚོ་ཨ་ནི་གལ་སྲིད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ངས་དེ་ལ་བལྟས་འོང་། ད་དེ་ལ་སོ་སོ་ག་ཅིག་ཁ་བྱང་དེ་ངས་ད་སྔས་མ་ང་དེ་ཚོ་དེ་ཁ་བྱང་ཚང་མ་དེ་ལ་ཡོད་རེད། དེ་ཚོ་སོ་སོ་ཅ་ལག་དེ་ཚོ་སྐོར་ག་རེ་ཡིན་དེ་ཚང་མ་དེ་འདུག་ཨ་ནི་དེ་ག་དེ་ལ་ནི་place your order ལབ་ཡ་ཅིག་འདུག་ཨ་ནི་དེ་ག་ཅིག་གནས་ཤིག་ཡིན་ན། ཨ་ནི། ཁོ་རང་གིས་ད་ལྟ་དེ་ད་ཕར་མངགས་ཚར་རེད། དེ་མངགས་ཚར་དུས་དེ་ནས་དེ་ལ་ད་ག་རང་བཞིན་གྱིས་ཁོ་རང་ག་དུས་ཡོང་གི་ཡོད་མེད་དང་དེ་ཚོ་སླེབས་འོང་ད། ད་ང་ཚོ་དེ་ངས་ནམ་རྒྱུན་དེ་མངགས་དེ་དུས་དེ་བྱས་ནས་དེ་ནས་དེ་ལ་choice ཅིག་སླེབས་ཀྱི་རེད། འོ་ན་ཇི་ལྟར་ཕར་ཚུར་ཅ་ལག་ཚུར་སྤྲད་འོང་ར། དེ་བཙོང་འོང་དུས། དེ་cash on delivery དགོས་ག་རེ་ལབ་ཡ་དེ་གདམ་ག་ཅིག་སླེབས་འོང་། དེ་cash on delivery ལབ་ཡ་གདམ་པ་ནས་ཡག་ཡོད་རེད། དེ་ག་རེ་ག་རེ་ལབ་འོང་དུས་ང་ཚོ་ཅ་ལག་སོ་སོ་ལག་པར་རག་དེ་ནི་པེ་ཤ་སྤྲད་ཀྱིན་ལབ་ཡ་ཅིག་རོ་དེ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཞིག་ཞུ་ཡ་ཡིན། ཐུགས་རྗེ་ཆེ།